བཀྲ་ཤིས་བདེ་ལེགས་and welcome back to my channel ར། ཨ་ནི་ངེད་ཀྱི་དོན་དག་པ་དུ་ར་དེ་ཡུ་ཊུབ་ནང་ལ་བརྙན་ཐུང་མང་པོ་ཞིག་བཟོས་ཚར་ཡིན་ར། More than100 plus ར། And this particular vlog is going to be one of my special ར། གང་ཡིན་ཟེར་ན་ད་དེ་རིང་ང་འདི་བཟོས་དུས་ཙམ་པ་སེམས་པ་འདི་སེམས་པ་ཚོར་སྣང་འདྲ་བོ་མ་འདྲ་འདྲ་བོ་ཞིག་འདུག་ར། སེམས་པ་དགའ་བསྡད་ཤག་ར། གང་ཡིན་ཟེར་ན་ད་ངེད་ཀྱི་སབ་སི་ཀ་རའི་བར་ར། སབ་སི་ཀ་རའི་བར་ཅིག་ར། Who is from Switzerland. ཨ་ནི་སི་པེ་ཤལ་ང་ཐུག་ག་ཕེབས་སོང་ར། ཨ་ནི་ཁོ་རང་གི་མཚན་ལ་ཡ་ཚེ་རིང་ཡེ་ཤེས་ལགས་ཞུ་གི་འདུག་ར། ཁོ་རང་སུད་སི་ནས་རེད་ཤག་སྤྱིར་བཏང་ནས་ཁོང་གིས་ངེད་ཀྱི་བརྙན་ཐུང་མང་པོ་གཟིགས་ཀྱི་ཡོད་ཟེར་ར། སི་པེ་ཤལ་ལི་ངེད་ཀྱི་ལྷ་དབང་གི་ཨེ་པི་སོཌ་ཅིག་ར། དེ་ཁོ་རང་ལ་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་ཤག་ར། ཨ་ནི་ཡིན་རྒྱུ་ཁོ་རང་དེ་ལ་ཕེབས་ཡག་གི་རྒྱུ་མཚན་ཅིག་ར། དེ་ལ་ཨ་རུ་ན་ཅལ་ལ་ཕེབས་ཡག་རེད་ད། ཨ་རུ་ན་ཅལ་རྟ་དབང་ཕྱོགས་ལ་ར་ཕྱག་ལས་འདྲ་བོ་ཅིག་ཡོད་ས་རེད། ཨ་ནི་ཁོང་གི་ད་ཡིག་ཆ་དེ་ཡོད་ར། ཡིག་ཆ་དེ་ཡར་སོང་མ་སོང་བྲིས་ཡོད་ས་མ་ར། ཨ་ནི་ཉི་མ་གཅིག་གཉིས་ལྷག་གི་རེད་ལབ་དུས་ཙམ་པ་ཨ་ནི་ཁོ་རང་ཤི་ལོང་ལ་འགྲོ། ཤི་ལོང་ས་ཆ་གསར་པ་ཡི་ཤེས། ཨ་ནི་བསྟན་ཟླ་བ་ཡི་ཐུག་གི་རེད། ཐུག་ག་འགྲོ་སེ་འདི་ཟིན་ནས་ཡར་ཕེབས་རྒྱུ་རེད་ཤག་ཨ་ནི་ཁ་སང་ཉི་མ་གཉིས་སོང་། ཨ་ནི་ཁ་སང་ཉི་མ་གཉིས་སོང་ལ་ར། ཁྲོམ་ས་ལ་སླེབས་སོང་། ཁྲོམ་ས་ལ་ང་ཙག་གེ་ཙག་གེ་སླེབས་ཡིན་ས་རེད། དང་པོ་པ་ལ་ཛ་ལ་འགྲོ་བྱེད་ར། བསྟན་ཟླ་བ་བསྟན་འཛིན་ལ་ནི་ལོག་སོང་ངེས་ཀྱི་ཁ་བ་འདི་ཚོ་བྲིས་བྲིས་བྲིས་ཕེབས་ཡིན་ས་རེད། ཨ་ནི་ང་ཁྲོམ་ས་ལ་བསྡད་དུས་ཙམ་པ་ཨ་ནི་ཕ་ག་ཁོང་ཐུག་སོང་། ང་ཚོ་ཤོག་འགྲོ་སྤྲད་སོང་། ཨ་ནི་ང་ཚོ་སྐད་ཆ་མང་པོ་བཤད་ནས་བསྡད་ཡིན་ར། སྐད་ཆ་མང་པོ་བཤད་དེ་ཆུ་ཚོད་2་ཕལ་ཆེར་སྐད་ཆ་བཤད་ནས་བསྡད་ཡིན་ར། ཁྲོམ་ས་ནང་ལ། ཨ་ནི་དེ་དུས་ཙམ་ངས་བི་ལོག་བཟོས་དགོས་བསམ་སོང་། ཡིན་ན་ང་ཚེར་སོང་དེས། གང་ཡིན་ཟེར་ན་ཁོང་ཚེ་རིང་ཡེ་ཤེས་ལགས་ར། མི་དེས་ཨིན་ཊེ་ལེག་ཅུ་ཨལ་དེ་འདྲ་རེད་ཤག་ཁོ་རང་ཕྱག་ལས་གནང་ཕྱག་ལས་བྱེད་ར། ཕ་ག་སུད་སི་གི་ཡུ་ནི་ཝར་སི་ཊི་འདི་ལ་གནང་གི་འདུག་ཨ་ནི་ཁོ་རང་གང་ཅིའི་ཐོག་ལ་ཡིན་ནའི་དེས་བཀའ་མོལ་གནང་སྟངས་དེ་ཚོ་ཡག་པོ་འདུག་ར། ཧའི་ལེ་ཝེལ་འདྲ་བོ་ཅིག་རེད་ཤག་ཨ་ནི་གཅིག་པོ་མ་རེད། ཨ་ནི་ཁོང་རང་ཡིན་ནའི་ར་ཀེམ་ར་ཤའི་རེད་ཤག་ཀེམ་ར་ཤའི་ར། སྤྱི་ཚོགས་ནང་ལ་ཀེམ་ར་ཡིན་འདྲ་ཞེ་པོ་ཞིག་ཐོན་གྱི་མེད་ཡིན་འདྲ་གསུང་གི་འདུག་བི་ལོག་བཟོས་ནས་ཚེར་སོང་། ཨ་ནི་དེ་དུས་ཙམ་ངས་པར་ཅིག་བརྒྱབ་ཤག་ཨ་ནི་ངེད་ཀྱི་ཕེ་སི་བུག་བླུགས་ན་འགྲིག་གི་རེད་པས་ཞུས་པ་ཡིན་ར། ཨ་ནི་འགྲིག་གི་རེད། པར་གཅིག་གཉིས་བླུགས་ཡིན་ར་ཕེ་སི་བུག་ནང་ལོགས་ལ། ཨ་ནི་ད་དེ་རིང་ད་གིན་ང་ལ་ཁ་པར་འབྱོར་སོང་། ཤེས་ངེད་ཀྱི་ག་རེ་དྲན་སོང་ལབ་ན། ད་སང་ཉིན་ཁོ་དང་པོ་འགྲོ་བ་ལ་ད་ཕོན་བཏང་བྱས་ད་ཅི་ར་སྤུན་མཆེད་འཆམ་འཆམ་དེ་འཁྲིད་དགོས་བསམ་སོང་ར། ཡིན་ནའི་ངས་མ་བཏང་བ་ལ་ཁོ་རང་ཕེབས་ཚར་ཤག་ཅི་ར་སྤུན་མཆེད་འཆམ་འཆམ་ཕེབས་ཚར་ཤག་ར། དེ་རིང་ཕ་དེ་རིང་ང་ལ་ཁོ་ཁ་པར་འབྱོར་སོང་། ཁ་པར་འབྱོར་དུས་ཙམ་པ་ནི་བསྟན་ཟླ་བ་དེ་ལ་ད་དགོན་པ་ག་པར་ཡོད་རེད་གསུང་གི་འདུག་ཨ་ནི་དགོན་པ། ཨ་ནི་དགོན་པ་དེ་འདྲ་དེ་འདྲ་ཅིག་ཡོད་རེད། ཨ་ནི་ཕ་ག་ང་ཚོ་ཁྲིད་དགོས་ལ་ཡིན་པ། ཁྲིད་དགོས་ལ་བྱས་བསྟན་འཛིན་དང་ང་གཉིས་ད་དེ་ལྟར་འགྲོ་ཡ་ཡིན། སྤྱིར་བཏང་ནི་ཁོ་རང་གི་བསྟན་འཛིན་ལ་ཡི་ད་ཨ་ཁུ་བུ་ལ་ཡི་ཁོ་རང་གི་དཔེ་མི་སྲིད་ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་ར། ངེད་ཀྱི་ད་ཨ་ནི་དེ་རིང་ངེད་ཀྱི་ང་བི་ལོག་ཅིག་ཁྱེད་རང་མཉམ་དུ་བི་ལོག་ཅིག་བཟོ་གི་ཡིན། འགྲིག་གི་རེད་ཞུས་ཡིན་ར། ཨ་ནི་ཁོ་རང་གིས་ཨ་འགྲིག་གི་རེད། ག་ཡིན་མ་འགྲིག་གི་རེད་གསུངས་སོང་། ཨ་ནི་ལགས་སོ། ཨ་ནི་རྣམ་པ་ཚོ་ལ་ད་ངེད་ཀྱི་དེ་བི་ཌི་ཡོ་སྟོན་གི་སྟོན་གི་བྱེད་དགོས་ར། ད་གནམ་གཤིས་ཆར་པ་རྒྱག་རེས་རྒྱག་རེས་བྱེད་ཀྱི་འདུག་ལགས་སོ། Everybody, love you all. ཁོ་རང་ཚོ་ཕ་མ་ལོག་ཕེབས་ཀྱི་ཡོད་ས་རེད། ཨ་ནི་ཁ་སང་ཁོང་ཚོ་ཅི་ར་སྤུན་མཆེད་དང་དེ་འཆམ་འཆམ་ཕེབས་འདུག་ངས་ཕ་ག་ལ་སྒུག་ནས་བཞུགས་ཨ་ཞུས་པ་ཡིན། ད་ཁོ་རང་ཕ་ག་ལ་ཡོད་རེད། ཨ་ཡ་ལ། ལགས་སོ། ད་པུ་ལིས་བ་ཛར་ལ་སླེབས་སོང་། ཕ་ག་ལ་འདུག་བཀྲ་ཤིས་བདེ་ལེགས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་རང་ལ་རྗེས་བསྟན་འཛིན། དེ་ངའི་བི་ཌི་ཡོ་ལ་ཡོང་གི་ད། ཆུ་ཕེབས། ཏག་ཏག་རེད་ད་འདི་ལ། དེ་རིང་ང་ཚོ་གཟའ་ཉི་མ་ང་ཚོ་གུང་སེང་རེད། ང་ཚོ་ཚོས་ཕྱི་ཟླ་10པ་11་12ང་ཚོ་གཟའ་ཉི་མ་སྒོ་ཕྱེ་གི་ཡོད་རེད། ཤེས་དེ་མིན་ཚང་མ་ང་ཚོ་སྒོ་རྒྱག་གི་ཡོད་རེད། གོ་གོ། ད་དེ་ང་ལྷ་དབང་དེ་སྨན་ཁང་ཅིག་ཡོད་རེད་བ། ང་ཚོ་ལའོ་ཉི་མ་རྟག་པར་ང་འགྲོ་ས་ཅིག་ཡོད་རེད་བ། དེ་རེད་དེ། དལ་སྙིང་རྗེ་ད་དེ་ནང་ལ་ཁོ་རང་ལ་བཀྱག་རོ། ཧང་སང་ཡག་པོ་བྱུང་ས་ཁོ་ཡག་པོ་དྲག་སོང་། དེ་རེད་སྨན་ཁང་དེ་ཡག་པོ་དཔེ་ཡོད་རེད་སྨན་ཁང་དེ། ཡོད་རེད་མི་དཔེ་ཡག་པོ་རེད་མི། དཔེ་ཡག་པོ་ཡོད་རེད། རེད་རེད་རེད། དེ་གི་སྤྱི་བཏང་ནི་དེ་མི་དེ་ཚོ་གཞས་དེ་ཚོ་དགའ་བོ་རོ། ཁོ་ཚོ་གཞས་དགའ་བོ་བྱེད། ཨ་ནི་གི་ཊར་འགྲོ་བཏང་བྱེད་རོ། Plus ཁོང་ཚོ་ཨེ་ཐི་ནིག་དགའ་བོ་རོ། ནའོ། Ethnic in the means, you know, this chima, the other concept, the computer ཡང་ཡོད་པ་རྒྱ་ས་ཆ་ནི་ཝེསྟར་ནའིཛ་འགྲོ་ཆ་ནི་འདི་ཆགས་ཡོད་རེད། རེད་ལ། འདི་ལྟ་མཁན་མང་པོ་ཞིག་ད་ད་ལོ་ཟླ་ཉིན་ལོ་ནས་འགོ་ཚུགས་སོང་། ཤེས་སྔོན་མ་འདི་འདྲ་ཡོད་མ་རེད། དེ་ལམ་ཁ་འདི་ལ་སྔོན་མ་འདི་ཧོ་ཀར་སི་སྟེང་དེ་སྡོད་གོ་ར། འདི་པི་ཡེ་རེད། ལམ་ཁ་དེ། དེ་གི་སྤྱི་བཏང་ནི་མི་ཡུལ་མི་དཔེ་ཡག་པོ་རེད། དེ་གི་ཁ་སི་དཔེ་མི་སྲིད་ཡག་པོ་རེད་ཡུལ་མི། ང་ཚོ་དགོན་པ་ལ་སླེབས་སོང་། འབྱོར་སོང་ཞུ་ཡ་ཡིན། དགོན་པ་ག་འདྲ་སྙིང་རྗེ་པོ་ཆགས་འདུག་རེད། འདི་འདི་ཙམ་པ་ད་མ་ཕེབས་སྔོན་ལ་དགོན་པ་ཅིག་མཇལ་ཁ་ཕེབས་ཀྱི་ཡིན་གསུངས་སོང་། ཁོ་རང་གིས་སྤུན་ཀྱག་བུ་བྱས། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི། དེ། ང་རང་ཚོ་གི་ཌེ་ཀོ་རེ་ཤན་བྱེད་ཀྱི་དོན་དག་ཡང་འདུག་ཤག་ཤག་ཤག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། སེམས་ཅན་ཐམས་ཅད་བདེ་བ་ཉིད་འཕེལ་གྱུར་ཅིག། སེམས་ཅན་སྡུག་བསྔལ་ཀུན་ཏུ་བྲལ། སེམས་ཅན་སྡུག་བསྔལ་མེད་དོ། གངས་རི་ར་བས་བསྐོར་ཞིང་། པད་ཚལ་འདབ་མར་ཁྱོན་ཅིག་སོགས་ཀུན་གྱིས་གསོལ་བ། འཇུག་པ་ཚུལ་གྱི་འདུ་ཤེས་ཡོངས་སུ་སྤངས་ཏེ་ཆོས་ཉིད་མ་ཚད་ལས་ཤིག་ཚོགས་སུ་བདག་ཉིད་མ་གལ་ཆེ་ལ་འབྲས་བུ་སྤྱི་བོ་ཐོབ་པའི་སྐྱེས་སུ་ཡོད་པས། ད་དུང་རང་དབང་ཡིད་ཀྱི་འདོད་ཆེན་གོང་མ་གོང་ཞིང་དང་གོང་མ་གོང་ནས་མ་ཚད་པའི་ཕྱིར། ཀུན་སློང་འཇོམས་འབྱུང་ཆེན་པོ་ལ་སོགས་ནས་ཡང་སྲིད་ཚོགས་ལ་མ་ཚད་དེ་ཕྱིར་ཕ་གི་བར་དུ་འབྱུང་ཡང་ཤིང་གི་ལམ་ལ་རེ་ཞིག་ཏུ་མ་ཚད་དུ་ཆེན་པོ་དེ་ལས་ཀྱང་མ་སོང་ཆོས་བཤད་དྲི་ངན་པའི་ལོ་ཆེན་པོ་ཟེར། ཇོ་བོ་གསུམ་ཆེན་དུ་སངས་རྒྱས་ངང་གིས་མ་རིག་ཆོག་ས་ར་དུ་གོ་ཇི་བོ་གི་རང་ཞིག་རང་ཞིག་ཏུ་ར་དུ་དུ་ན། དྲི་ངན་ལུང་མེད་པ་སོགས་ལ་མ་ཚད་དུ་ངང་གིས་རང་ཞིག་ཏུ་ར་དུ་ཞིག་ཏུ་ཁྱེད་རང་ཤི་ལ་ཁོང་རྣམ་པ་ར། ཁོང་དེ་ནས་ཚིག་ཤི་ལ། ཁོང་དེ་ད་སུད་སི་ནས་ཕེབས་ཡོད་རེད། སུད་སི་ནས་ཕེབས་ཡོད། ཁོ་རང་གི་སྤུན་ཀྱག་བུ། དེ་ད་ཀོ་ལི་གལ། སྔོན་མ་ངེད་ཀྱིས་དེ་བརྙན་ཐུང་ཅིག་བཟོས་རོ། ངེད་ཀྱིས་དེ་ལྷ་དབང་། དེ་ད་བུ་ནད་པ་བྱེད་པ་ང་རང་ཚོ་བོད་པ་དེ། ནད་པ་བྱེད་རེད། འདི་ཁོང་གིས་གཟིགས་བྱེད་རོ། ཨ་ནི་ད་ཡིན་རྒྱུ་ཁོང་ཕར་ཕེབས་རེད་ཞིག་ད་ལྟ་རྟ་དབང་ལ་ནས། མོན་ལ། མོན་རྟ་དབང་ལ་ཕེབས་རེད་ཟོ། ཞོར་ལ་ཐུག་ག་ཕེབས་སོ་དེ། ཨ་ནི་ཐུག་བྱེད་ག་ཕེབས་སོ། ཨ་ནི་ཞོར་དེ་དགོན་པ་དང་དེ་སི་འཆམ་འཆམ་ཕེབས་རེད། དེ་སང་ང་ཚོ་ད་ཕྱི་ལོགས་འདུག་བ་བསྡད་ཡོད་རོ། ཨ་ནི་ད་བོད་པ་ལ་གོ་སྐབས་སུ་ཁ་འཐོར་བསྡད་ཡོད་རོ། རེད་རེད། ད་དྲ་རྒྱ་སྐོར་ནས་གཅིག་གཅིག་མཇལ་འདི་ག་ལོར་ད་མཇལ་ད་ངོ་ཤེས་པ་ཆགས་ཀྱི་འདུག་ཨ་ནི་ད་འདི་བ་ལ་ས་ཆ་སོ་སོ་ས་ཀྱང་མི་སུ་གང་ངོ་ཤེས་གོ་མ་རོ། ད་ཅིག་མཛུབ་གུ་བཙུགས་སར་བསྟན་གྱི་ཡོད་རེད་ལ་པ་ལི་པ་ལ་ཛ་འདི་ཀོམ་པི་ལེག་སི་ནང་། ཨ་ནི་ཁ་སང་ཉི་མ་གཉིས་སྔོན་ནས་བྱ་འགྲོ་ཞིག་ཏུ་ང་ཚོ་ད་སྐད་ཆ་དེ་འདྲ་ཕར་ཚུར་བཏབ། ང་རང་ཚོ་སྐད་ཆ་འདྲ་བོ་བཤད་ནས་འདུག་སྟེ་དེ་ཡིན་པའི་སྐད་ཆ་དོན་དག་ཡོད་རྒྱུ་དེ་འདྲ་དང་སྤྱི་སེམས་ནང་བསམ་བཏང་དེ་འདྲ་སྐད་ཆ་འདྲ་བོ་བཤད་དེ་ཡིན་པ། དེ་གཅིག་གཅིག་རེད་རེད། ཨ་ཐུ་བ་དགའ་བོ་བྱུང་སོང་། བསྟན་འཛིན་པུ་ཡ་རབས་ད་ཅིག་བཟང་སྤྱོད་ད་དེ་ཅིག་རོགས་ང་ཚོ་ཁྱེད་དེ་རེད་རེད་ནམ་རྒྱུན་དུ་སོ་སོ་རང་ཉིད་ཡིན་ནའི་ད་དེ་འདྲའི་འདྲ་བོ་ཞུ་ཞུ་བྱེད་མ་ཐུབ་ནས་ནམ་རྒྱུན་དུ་ད་གོང་ས་མཆོག་གིས་ཅིག་མི་ལ་ཕན་མ་ཐོགས་ནས་གནོད་ཀྱི་མ་སྐྱེལ་ད་སོ་སོ་བྱ་བ་ལམ་འགྲོ་བྱེད་དགོས་ཞབས་ཕྱི་ཞུ་ཡས་དེ་ཚོ་གལ་ཆེན་པོ་རེད་དོ། རེད་རེད་རེད། གོང་ས་མཆོག་ད་ཁོང་ལོ། རེད། ད་ང་རང་ཚོ་གང་ཐུབ་ཐུབ་ཀྱི་སོ་སོ་དེ་ནས་ཅིག་ཞབས་ཕྱི་ཞུ་ཡ་བྱས་ན། ལགས། དེ་ནས་འདྲ་པོ་བྱས་ན་དཔེ་ཡག་ཤོས་རོ། ཨ་ནི་བྱེད་སྟངས་དེ་དྲ་རྒྱ་ཐོག་ནས་ཡ་རབས་ཤོད་སོང་དུ་ནི་ཞེ་པོ་བྱས་འདུག་ཨ། དངོས་སུ་དེ་དཔེ་དེ་ཐུག་མ་ཐུག་ཡིན་ན་དྲ་རྒྱ་ཐོག་ལ་སོ་སོ་ཡ་རབས་ཤོད་སོང་བྱས་སྐད་ཆ་བཤད་ད་དེ་ནས་ཐོག་ཅིག་ད་སོ་སོ་ནང་ཕན་ཚུན་ལ་དེ་ནས་དཔེ་ཡག་བཟང་པོ་བྱས་འདུག་ཨ། རེད་ད་གང་བྱས་ནང་ལས་ཀ་དེ་ཚོ་ཁོ་ཚོ་ལས་ཀ་དེ་ཚོ་ལས་ཀ་འདྲ་འཇོན་མོ་ད་ག་འདྲ་ཡིན་ན་ཚང་མ་ལ་ཅིག་ཏུ་ སྤྱི་སེམས་དང་ཚོགས་པ་ལ་ཕན་པ། ཚོགས་པ་ལ་ཕན་པ། ཨ་ནི་ཅིག་དུ་བ་ལ་ངོ་ཚ་དཔེར་ན་ཤིང་ལང་འདྲ་བོ་ཡིན་ན་ལ་དུ་བ་ཡང་ཡང་ལ་ཅིག་མི་མང་དེ་ཚོ་ལ་ཕན་པ་ག་རེ་ཡིན་ན་ཚང་མ་ནང་བྱས་ནས་དེ་འདྲ་འདྲ་བོ་ཅིག་ད་ཅིག་མ་ཕན་པ་དེ་ཅིག་མི་རེ་རེ་ཡིན་ན་ག་ཚོད་མ་ཅིག་ཉུང་འདྲ་བོ་དེ་རེ་རེ་དོ་ག་ཚོད་ཡིན་ན་དགོས་འདུག་དེ་འདྲ་ཅིག་ཕན་སེམས་ཅིག་བྱས་འགྲོ་ཐུབ་ན་ཧང་སང་ཡག་པོ། ད་རྒྱལ་བ་རིན་པོ་ཆེ་གི་ངོ་ཚ་གི་བཀའ་འདྲ་བོ་དེ་སྒྲུབ་ཡ་དེ་འདྲ་འདྲ་བོ་དེ་ལ་མཆོག་ཏུ་གྱུར་པ་རོ། སེམས་པ་བཟང་པོ་བྱས་མི་ཚེ་དེ་སུ་བྱས་དོན་དང་ལྡན་པ་ངོ་ཡ། ཧང་སང་ཡང་དེ་འདྲ་འདྲ་པོ་བྱས་ཡ་དེ་ད། ད་དངོས་གནས་དྲང་གནས་སོ་སོ་གང་འདི་ཚེ་ཨ་ཅེ་ཡ་ཅང་རོ་ཅིག་གཞན་དག་མ་སོང་བ་ཡིན་ན་ད་ཕན་མ་ཐོགས་ལ་ད་མ་ཐ་ཡིན་ན་ད་གནོད་མ་བྱེད་ཡ་ཅིག་ད་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཞེ་པོ་རེད་ཟེར་ཅོ་ར། ཧང་སང་དེ་རེད་རོ། སོ་སོ་དེ་ག་འདྲ་བྱས་ནས་ད་བོད་པ་ཡིན་པའི་ཙམ་གྱིས་སོ་སོ་སྒེར་གྱི་ད་འཚོ་བ་ད་འགྲིག་གོ་ར། ད་སོ་སོ་སྤྱི་པ་ལ་ཅིག་བསམ་བློ་ཞིག་བཏང་དགོས་རོ། སོ་སོ་ རེད་རེད། གོང་ས་མཆོག་གིས་ད་སོ་སོ་དཔེ་ཁོ་དལ་འབྱོར་སྤྱན་རས་གཟིགས་ཀྱི་རྗེས་འཇུག་ཡོད་དེ་སྤྱན་རས་གཟིགས་གཅིག་པོ་ལ་ད་ང་ཚོ་འདི་ད་གོང་ལ་དཔེར་ན་སོ་སོ་རང་ཉིད་ཀྱང་ཆེན་པོ་ཆེན་པོ་བྱེད་མ་ཐུབ་རང་ཉིད་དུས་ཚོད་གང་སྐབས་དང་དུས་སོ་སོ་གནས་བབ་ག་འདྲ་བྱས་ནས་ཡང་ཕྱི་ལོགས་མི་ལ་འགྲེལ་བཤད་རྒྱག་ཡ་ད་དེ་འདྲའི་འགྲོ་དེ་ནི་རྒན་གོག་ལ་ཅིག་རོགས་པ་བྱེད་ད་ཅིག་མི་ རེད་རེད། དེ་འདྲ་ང་ཚོ་ད་དེ་འདྲའི་ད་སོ་སོ་བཤད་མ་ད་བྱེད་དུས་ཀྱི་སོ་སོ་ཕན་ཡོད་ར་ཅིག་དང་པོ་སོ་སོ་རང་ཉིད་བྱེད་དེ་ནི་གཞན་དག་ལས་དེ་འདྲའི་རོགས་ད། རེད་རེད་རེད། སྤྱིར་བཏང་ཡག་པོ་འདུག་བོད་པ་ག་བ་ནས་ཡིན་ད་སྤྱིར་བཏང་འདུག་ང་ཚོ་བོད་པ་འདི་གོང་ས་མཆོག་གི་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པའི་གཞུག་གུ་ལ་ག་བ་ཡིན་ནས་བོད་པ་འདི་ཚགས་ཚུད་པོ་རོ། དཀའ་ལས་མི་ཚང་མ་རྒྱལ་བ་རང་ཚོ་བོད་པ་ནས་ག་རེ་ཡིན་ནས་བཟོ་དེ་བསོད་ནམས་འདུག་སོ་སོ། རེད་རེད་རེད། སྐྱེ་བ་ཚེ་རབས་དུ་ཚེ་རབས་དུ་གོང་ས་སྐྱབས་གོང་ས་རེད་མཆོག་ལ་འཕགས་པ་སྤྱན་རས་གཟིགས། སྐྱེ་བ་ཚེ་ང་ཚོ་སྨོན་ལམ་ག་དུས་ནས་འདི་རྒྱལ་བ་སྐྱེ་བ་ཚེ་རབས་ནས་ཚེ་རབས་གོང་ས་མཆོག་ཏུ་ནམ་ཡང་མི་འབྲལ་བ་ཅིག་རེད་རེད། རེད་དཔེ་ཡག་པོ། ད་དེ་འདྲ་པོ་ཅིག་དངོས་གནས་སོ་སོ་གི་དུས་སུ་ཅིག་སོ་སོ་ལ་དུས་སུ་ཡག་ཐག་ཆོད་བྱུང་བ་ན་གཞན་དག་དུས་སུ་ཆ་ཚང་ནང་ཆ་ལ་དངོས་གནས་ཅིག་རོགས་པ་བྱེད་ཡ་ག་འདྲའི་འདྲ་པོ་ཅིག་ང་ཚོ་གཞན་དག་ཅིག་མིན་ན་སོ་སོ་ཅིག་ཁ་གི་ཐོག་ལ་ད་ར་ཁ་ཕན་དང་ཚིག་ཕན་ཟེར་ཡོད་ར། དེ་ཚོ་ཕན་པ་སྒྲུབ་ཡ་དེ་ཧང་སང་ཞེ་པོ་ཅིག་རེད་འདུག་རླབས་ཆེ་པོ་ཅིག་དེ་ཚོ་དྲ་རྒྱ་ཐོག་ལ་ད་ག་རང་རེད་འདུག་དྲ་རྒྱ་ཐོག་ལ་དེ་ཅིག་ཡ་ནི་སྐད་ཆ་བཤད་པ་ཡིན་ན་སོ་སོ་ག་འདྲ་ཡིན་ན་ཕ་ཚ་ནི་ཅིག་གྲོགས་པོ་བྱེད་ཡ་ད་ཚང་མ་ལ་མི་ནི་ཕན་ཐོགས་ད། དེ་ཞེ་པོ་ཅིག་ཁ་ཤས་ཕན་ཐོགས་ཞེ་པོ་འདུག་དཔེར་ན་དེ་ནད་པ་ད་ཉམ་ཐག་དེ་འདྲ་འདྲ་པོ་ཡིན་ན། དེ་ཚོ་ཐོག་ལ་ཁ་ཤས་སྨན་རིན་སྤྲད་ཡ་མེད་མཁན་དེ་ནས་ཉམ་ཐག་དེ་མི་འདུག་ད་དེ་ཚོ་ལ་ཕར་ཚུར་ཅིག་ཅིག་ཏོག་ཙམ་རོགས་གནང་ཅིག་ཁ་ཤས་དེ་འདྲ་འདྲ་པོ་བྱས་འདུག་དེ་ཚོ་ད་མི་མང་པོ་ཅིག་གིས་ཏོག་ཙམ་ཏོག་ཙམ་ཏོག་ཙམ་ཁོ་ལ་ཏོག་ཙམ་ཞིང་སྡེ་ལ་ཏོག་ཙམ་ཏོག་ཙམ་གནང་བ་ཡིན་ན་ཞེ་པོ་ཅིག་ཕན་ཐོགས་འདུག་ཧང་སང་ཕན་ཐོགས་འདུག་ད་ཟེར་ར་ཕ་ཆེ་དེ་དཔེ་སྲོག་འདྲ་པོ་ཅིག་སྐྱོབ་རེད་འདུག་དེ་འདྲ་འདྲ་པོ་བྱས་ཧང་སང་ཡག་པོ་དེ་འདྲ་པོ་བྱས་ཐུབ་ཡིན་ན། ཨ་ནི་སུད་སི་ནི་ད་ལྟ་གནམ་གཤིས་དེ་ཆ་ཚང་ཡག་པོ་ཡིན་གྱི་རེད། གནམ་གཤིས་ད་སྤྱིར་བཏང་ད་ཕར་ན་ད་ལྟ་དུས་ཚོད་ད་ཚང་མ་ཡག་པོ་རོ། ཏིས་ད་ལོ་ཏིས་ཚ་བོ་འདུག་ད་གནམ་གཤིས་འགྱུར་འགྲོས་འདི་ལབ་དགོས་རེད། ད་ལོ་གཅིག་པོ་མ་རེད། ད་ལོ་ཁ་ཤས་སྔོན་ནས་ག་བ་ནས་གནམ་གཤིས་འགྱུར་འགྲོས་འདི་འདུག་ད་གློ་བལ་ཝར་མིང་འདི་གནམ་གཤིས་ཀྱི་དཔེ་ཚ་བ་སྔོན་མ་བསྟན་མ་མྱོང་འདི་ལོ་30་རྗེས་ལ་བསྟན་སོང་ལ་ས་ཆ་ཚང་མ་རེད་ཤག་ག་བ་ནས་ཆར་པ་རྒྱག་མ་སར་རྒྱབ། རླུང་མ་རྒྱག་སར་རྒྱབ་བྱས། འདི་བ་ལ་ད་གནམ་གཤིས་ལ་ཚང་མ་གནམ་གཤིས་ཅི་ཡང་ཚང་ཡག་པོ་རེད། གནམ་གཤིས་འགྲིག་ཤག་གནམ་གཤིས་དཔེ་ཡག་པོ་འདི་འགྲིག་ཤག་ཚ་བོ་མེད་གི་གྲང་མོ་མེད་གི་གནམ་གཤིས་ད་15་16་17་གི་ཊེམ་པ་རེ་ཅར་དེ་ཏག་ཏག་རེད་ཤག་རེད་རེད་རེད། ཡ་ཡ་ཡ་ཡ། ལགས་སོ། རྒན་ལགས་མཇལ་བ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། མཁན་རིན་པོ་ཆེ་མཇལ་ཁ་འགྲོ་ཡིན། ངས་བཀའ་སློབ་ཡག་པོ་གནང་སོང་། ལགས་སོ། ཏེས་ཊུར་སླེབས་པ་ཁོང་ལ་ནི་དགོན་པ་ཅིག་སྟོན་བྱས། རྩིས་ཞིབ་ཅིག་ཟིན་ན། ཐུགས་རྗེ་ཆེ། ད་ང་ཡིན་ད་སྐྱབས་མ་ཤ་ཡིན་གོ་ད། ལོ་ལའིམ་ལའིཊ་ཡིན། के अरे? डेनमार्क लग्छ अरे क्या? त्यो मैले भनेको पिछले जन्ममा लग्छ कि। བཀྲ་ཤིས་བདེ་ལེགས། ཨ་ཁུ་ཕུ་ལ་བཀྲ་ཤིས་བདེ་ལེགས། ཨ་ཁུ་ཕུ་ལ་མི་ཅིག་ཐུག་ག་སླེབས་སོང་ད་དེ་རིང་། དངོས་གནས་ཁོ་རང་། འདི་ཁོ་རང་ཨ་ཁུ་ཕུ་ལ། ཁོང་ར། ད་ང་ཚོ་སྔོན་མ་ལྷ་དབང་གི་བརྙན་ཐུང་དེ་མང་པོ་གཟིགས་རེད་ར། ཨ་ནི་ཐུག་ག་སླེབས་རེད། ཨ་ནི་ཁོ་རང་ཡིན་རྒྱུ་ཕྱི་རྒྱལ་སུད་སི་ནས་རེད་ཤག་ཨ་ནི་ཨ་ཁུ་ཕུ་ལ་ད་དཔེ་མི་སྲིད་རོགས་པ་ཡག་པོ་གནང་སོང་ལབ་ནས་ར། ཨ་ནི་ཁྱོད་ཚོ་ཐུག་ག་ཕེབས། ཁོ་རང་ལ་ཨ་ཁུ་ཕུ་ལ་ང་ཚོ་དེ་འདྲ་སྐུ་གཟུགས་ཡག་པོ་རེད་ད། ང་ཚོ་བཙུམ་དོག་པོ་ཡང་འདི་ཚོ་འགྲོ་གི་རེད་པ། ང་ཚོ་བཙུམ་ཡང་འདི་ཚོ་བཙུམ། བཙུམ་ནུབ་རི། བལ་ཡུལ་ཁོངས་གཏོགས། བལ་ཡུལ་ཁོངས་གཏོགས། ཨོ་རེད། ད་བཙུམ་ད་བལ་ཡུལ་ཁོངས་གཏོགས་ཆགས་པ་རེད། བལ་ཡུལ་ཁོངས་གཏོགས་ས་བལ་ཡུལ་འདི་ས་མཚམས་ནང་སླེབས་ས་རེད་པ། བལ་ཡུལ་གྱི་འདི་ས་མཚམས་ནང་སླེབས་པ། བལ་ཡུལ་དེ་ང་ཚོ་བཙུམ་རེད། ནུབ་རི་རེད། གཉིས་ཤང་རེད། ལ་ཐེ་རེད་བཙུམ་ལ་ཉི་མ་གཅིག་རོ། དེ་དེ། ང་ཚོ་བཙུམ་མེད་ཟེར། ཁོང་ཚོ་བཙུམ་གཙོ་པ་དེ་ཚོ་ཐེངས་ང་ཚོ་ད་ཞིང་ཁ་ལས་ཀ་རེད། ཞིང་པ་རེད་ང་ཚོ། དེ་ཚོ་ཡར་གྱི་འགྲོ་ཟེར་ཁོ་ན། ད་ག་འདྲ་ང་ད་དུས་ལ་འགྲོ་མེད་རེད་བ། འདི་ལག་པ་ཐུག་ཚར་རེད་བ། ང་ཚོས་འགྲོ་ད་ཡོད་མ་རེད། དེ་ཚོ་དྲ་རྒྱ་དེ་འདྲ་ནང་མཐོང་གི་འདུག་ལག་པ་ཐུག་ཚར་རེད་བ། སྔ་མ་དེ་ནི་ང་སྔ་མ། དཔེ་ལག་པ་དཔེ་གི་ལས་སླ་པོ་ཡོད་མ་རེད་ད། ཡར་ལ་གཅིག་འཛེག་དགོས་རེད་པ། ཡང་རུང་འདི་མ་དེ་རེད་ད། གང་བ་དང་དེ་ཙང་ཡང་ལག་པ་བཟོས་མི་ཟེར་ད། ད་ནི་ང་ཚོ་ལུང་པ་མི་ལྐུགས་པ་རེད་པ། ཡང་ལག་པ་ད་ལྟ་འདི་འདིའི་ལུང་པ་གི་མི་འདྲ་པོ་གཅིག་པ་རེད། ཡང་ང་ཚོ་ལུང་པ་ལག་པ་བཟོ་གི་མེད་ཟེར་ལག་པ་བཀག་བཞག་རེད། སླེབས་འགྲོ་ལ་རེད་ད། ཁང་པ་རྩ་འགྲམ་ལ་སླེབས་འགྲོ་ལ། ནང་སླེབས་འགྲོ་ལ་ཁང་པ་བཟོ་གི་མེད་ལག་པ་མ། ཅའོ་ཕ་ཆེན་ལམ་སེང་ལ་ང་རང་ཡག་པོ་འདོན་གི་ཡོད། ཁོང་ཚོ་ཕ་ཆེན་ལམ་སེང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསམ་པ་ད་སོ་སོ་སྐུ་གཟུགས་ལྕགས་པོ་ཆེ་མེད་དེ་ཅི། དང་ཆ་ཆེ་ན་མི་གོ་བོད་པའི་གཉིས་སྟབས་སུ་ཐུན་མོང་མ་ཡིན་པའི་སོ་སོ་གི་བཟང་སྤྱོད་དེ་ཡག་པོ་ཤེས་ཤེས་ན་ཏན་ཏིག་ལྟ་སྤྱོད། དགེ་བ་སོ་སོ་ཁེ་པའི། ཚེ་ཐག་རིང་པོ་ནང་དུ་རེད། ང་དེ་འདྲ་དེ་འདྲ་ཟ་དེ། ང་རྐང་བསྟན་འཛིན་ལགས་དེ་ཞུ་ཡ། རེད། དེ་ལ་རྟག་པར་རེད། ང་མ་མང་པོ་ཟ་ཚར། ག་ཡ་མ་རེད། ཧ་ཡ་མ་ལོག་ལ། ད་སྐུ་གཟུགས་ཨོ་བུ་ལ་དེ་འདྲ་ད། དེ་ང་ཁྱེད་ཚོ་ག་རེ་ད་ང་ཟ་ནི། དེ་འདྲ་ད་ཨོ་བུ་ལ་ད་སྐུ་གཟུགས་ཡག་པོ་ད་དེ་འདྲ་ཡག་པོ་འདུག་དེ་འདྲ་གནས་ཡ་དེ་ག་ཡ་མི་འདུག་ཨོ་བུ་ལ། ཅིག་གོ་ཡ་ཡིན་ན་གསུང་ལ། ཕོན་བཏང་གི་མི་འདུག་ཨོ་བུ་ལ། དེང་སང་ཕོན་ནམ་ཕོན་སྤྲད་རེད། ཕོན་བཏང་གི་མི་འདུག་ནི། ཕོན་མཚམས་མཚམས་བཏང་ལ་ལོ། མི་བཟང་པོར་བཞག་ཧང་སང་ཡ་བཟང་པོ། ཧང་སང་ཡ་ཨོ་བུ་ལ། ཨ་ཙི་ཤ་ལ་ལ་ཡི་ད་ཐེང་ཀྱུ་ལ་ཡི་དེ་ཕེབས་པ་དེ་ལ་ར་དཔེ་མི་སྲིད་དགའ་བོ་བྱུང་ར། མ་ལོང་བ་ལ་ད་ང་ཚོ་ཁ་ལག་ཅིག་ཟ་ག་འགྲོ་སོང་ལ། ཁ་ལག་ང་ཚོ་སི་ཊི་དྲ་བ་ལ་ཁ་ལག་ཟ་ག་སླེབས་ཡོད། ཁ་ལག་ཟ་ཚར་བ། ད་ལྟ་ང་རང་ཚོ་གོ་ཝ་ཊི་ལ་ལོག་གི་རེད། ཨ་ནི་གོ་ཝ་ཊི་དེ་སང་ཉིན་ཕལ་ཆེར་ཕལ་ཆེར་ཨ་རུ་ན་ཅལ་ལ་ཕེབས་ཀྱི་ཟེར། ལགས་སོ། ཝེ་ཊིང་ལིསི་ཊི་ལ་ཡིན་ས་རེད། དེ་ཕ་ག་ཉག་འཇུས་འདུག་ཟེར། ད་དེ་གཟའ་ཉི་མ་ཡིན་སོང་ཙང་ར་དེ་སི་ཊི་འདྲ་པོ་ཚང་མ་ཕུལ་འདུག་ཤག་མི་20་30་དེར་དེ་ག་ཝེ་ཊིང་ལིསི་རེད་ད། ནི་ད་ང་ཚོ་ཞིབ་པ་ཞིག་འགྲོ་ཡ་ཡིན་ད། ཁ་ལག་ད་ཡག་པོ་ཡོད་རེད་ལབ་ར། དེ་ནས་བི་ཀོས་ཀྱི་ཡིན་གཅིག་མིན་གཅིག་སྒུག་དགོས་དེ་ཆགས་མ་རེད། སོ། དེ་ར། ཚོགས་འདུག་ཡ། དང་པོ་ཕར་སི་ལུག་ཚོགས་ཐོག་ནས་ཞེད་སྣང་ཚ་པོ་འདྲ་ཞིག་འདུག་ཡ། འོ་དེ་ད་ང་མཐོང་ཡོད་མ་རེད། ང་ཚོ་ད་དེ་ནས་བོད་པ་མཐོང་ཡོད་མ་རེད། བི་ཀོས་ཀྱི་གནས་སྟངས་དེ་འདྲ་ང་ཚོ་པོ་ཟི་ཤན་དེ་མཐོང་ཡོད་མ་རེད། སི་ཊེ་ཊས་དེ། ད་ཀོན་ཊི་ནིའུ་བྱེད་དེ་ནི་དེ་ཞིག་འདུག་གཞན་པ་གས་ད་ཅིག་ཡོད་ན་མོ་རལ་སབ་པོར་ཊི་དང་ཇ་སི་ཊིས་འདྲ་ཞིག་ཀོན་ཊི་ནིའུ་བྱེད། ད་དེ་ལས་མིན་ཧ་གོ་མ་རེད། དུ་ཞེད་སྣང་ཚ། ད་དེང་སང་ང་ཚོ་ཕྱི་ལོགས་འདུག་བ་དེ་བོད་པ་ཚང་མ་ཇོ་ཡིན་འདི་གི་བྱེད་ཀྱི་འདུག་གཞན་པ་དེ་ཚོ་བོད་ནས་ས་ཤོར་ནས་དཀོན་མཆོག་གསུམ་འགའ་ཤས་སྙིང་རྗེ་རྒན་ལགས་ད་དུ་ཚིག་དམ་པ་བཤད་ཡས་འདུག་མ་གཏོགས་དེ་འདྲའི་ཐོ་རོ་རོ་ཕ་མ་མི་འདུག་ད། ད་དེང་སང་ཇེ་ནེ་རེ་ཤན་སོ་སོ་སྤུན་ཀྱག་དེ་ཚོ་ཧ་མ་གོ་ཡས་འདི་རོ་ཡ། བོད་ནས་འདུག་བྲོས་གང་འདུག་འགའ་ཤས་ད་བེད་ཀོ་རོ་ནང་མི་ཆེ་ག་ལས་ནང་མི་ཆེ་ག་གོ་བ་འགྲོ་ཡ་ཧ་གོ་མི་འདུག་དེ་འདྲའི་བརླག་རྒྱུ་མང་པོ་འདུག་བོད་པ་ཁ་ཐོར་ནས་དཀོན་མཆོག་ལོ་40་50་དེ་འདྲའི་རོ་དཔེ་རོ་དཀོན་མཆོག་གསུམ། རེད་དོ། ཕུཊ་བོལ་རྩེ་རོ། སྤུན་ཀྱག་གཅིག་གཅིག་འོ་དེ་ང་ཚོ་བོད་པའི་གི་ལས་དབང་ང་ཚོ་བོད་པའི་གི་ལས་དབང་དེ་འདྲ་ཆགས་བསྡད་ཡོད། སོ་སོ་སྤུན་ཀྱག་སྤུན་ཀྱག་ཧ་གོ་མི་འདུག་ཀ་མིང་ཇེ་ནེ་རེ་ཤན་གྱི་སོ་སོ་གྷི་རེན་སན་དེ་ཚོ་ཡག་ཡོད་ཡོད་འདི་བྱས་འདུག་དེ་རུ་ད་ང་ཚོ་བོད་པའི་གི་ལས་དབང་འདྲ་དེ་འདྲ་ཆགས་འདུག་ཡ། བོད་ནས་ས་ཤོར་དུ་འཐོར་འདུག་གོ་ག་ས་ལ་དཀོན་མཆོག་གསུམ་སྤུན་ཀྱག་ཧ་མ་གོ་མཁན་མང་པོ་འདུག་མ་རེད་མ་རེད། ཚིག་ལ། ཆོ་ཆོ་ཆོ། བ་འདི་ལ། བ་འདི་ལ་ཆོ་ཆོ་བ་འདི་ལ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ལགས་སོ་ལགས་སོ། ཨོ་ཁེ། དེ་ཚོ་ལ་ལྕགས་པོ་གནང་བ་ད། ད་དེ་རིང་ང་ཚོ་གི་ཕའི་ནལ་བྱས་པ་ཨར་ཇེན་ཊི་ན་དང་སི་པེན་ར། ཡིན་ནའི་བསྟན་འཛིན་ལགས་དེ་རིང་ང་ཚོ་འདི་རེད་ཤེབ། བསྟན་འཛིན་ལགས་ཤེབ་ར། བསྟན་འཛིན་ལགས་ཁ་སི་པེན་རེད། བསྟན་འཛིན་ལགས་ར། བསྟན་འཛིན་ལགས་སི་པེན་རེད་ཤེབ་ར། དེ་ནས་ཁོ་རང་ཚོ་ཡ་རིགས་ག་དེ་ཞིག་ཡིན་གྱི་རེད། ངས་ཆུང་ལགས་ངས་ཆུང་ལགས་ར། ངས་ཆུང་ལགས་མ་མ་ཐུབ་ན་ངས་ཆུང་སི་པེན་ཐེ་བ་སེང་གི་འདུག་ཡ་ཁོ་རི་ཨར་ཇེན་ཊི་ན་རེད་ཤག་ང་ཨར་ཇེན་ཊི་ན་རེད་ཡ། ར། I love you, Argentina. I love you, Argentina. I love Argentina. ཨོ་ཁེ་ལགས་སོ་ལགས་སོ། ཧྥ་རན་སི་ལ་ཆེ་བ་ཡིན་ན་རྒྱ་མི་ཚང་ལ་ཆེ་བ་ཡིན་ན་ད་ཡུ་རོ་རོ་ཞིག་རག་རོ། 2800་ཞིག་རག་རོ་ཟླ་བ་གཅིག་ལ། ད་དེ་རྒྱ་གར་ལུང་པ་ལ་ཆེ་ཙང་ད་ཁོ་ད་དེ་རོ། ནང་ཚ་རེད་རོ། ནང་ཚ་རེད། གང་གི་ར་ཡ་ད་གང་ཡ་རེད། ད་ཆེ་ཙང་གི་ཞབས་ཕྱི་ཞུ་ཡིན་ནས་འདི་ཞུ་བ་ཙམ་གྱིས་དཔེ་མི་སྲིད་ཧང་སང་ཡ། ཐུགས་རྗེ་གནང་ཞུ་ཡ་བསྟན་འཛིན་ལགས། སྙིང་རྗེ་བསྟན་འཛིན་ལགས་ཐུགས་རྗེ་གནང་། ཧང་སང་ཡ་ཧང་སང་ཡ་སྙིང་རྗེ། ཞུ་བ་རོ་རེད་མ་ཟེར་ན། ར་ཡ་ད་གང་ཡ་རེད། སྙིང་རྗེ། ངས་ཁ་སང་སྤྲུལ་སྐུ་སྤྲུལ་སྐུ་ལ་ཡིན་པ་སོང་མ་ང་གི་བསྟན་དང་ཁྱོད་ཤ་ངས་སྤྲུལ་སྐུ་ངས་སྤྲུལ་སྐུ་ཟེར། ཨིན་ཇི་ཐོག་ནས་བཤད་པ་ན། Service to man is service to God. Service to God. बाप रे। དེ་བཞིན་ང་ཚོ་ད་ལྟ་ཉོ། Hello ཚང་མ་ལོ་ལ། Hard luck for Argentina. དེ་ལ། ད་ང་ཚོ་ད་ཆུ་ཚོད་5་པ་ཟིན་འདུག་རོ། ད་ཇ་ཅིག་འཐུང་ཨ་ནི་ཚིག་ཞིག་ལ་ང་ཚོ་སྐྱ་ཀ་འགྲོ་ཡ་ཡིན་པ། དེ་འོ་མ་ནི་འཁྱག་པ་ཆགས་བཞིན་འདུག་རོ། ཇ་ཅིག་བཟོ་ཨ་ནི། Breakfast तो हम दोनों लाए रे। पूरी बना ना, पूरी। དེ་ཁོ་རང་དེ་ག་ཚང་ཆོས་ཡག་པོ་བྱེད་ཀྱི་འདུག་དེ། དེ་རེད། ངེད་ཀྱི་བེ་སི་ཊི། ལགས་སོ། ཡ། आज त मन पुरा तोड्दै। ད་ཆར་པ་རྒྱག་གི་འདུག་ཨ། སུཊ་ཀེ་སི་སུཊ་ཀེ་སི་ཡོད། ལུ་ས་རེད། ཨོ་ཁེ། ལགས་སོ་ལགས་སོ། ཨ་མ་ཆར་པ་རྒྱག་ཏུ་ཞིག་ཡ་དེ་ཤེས་ལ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 ་ཨེ་ལ་ལ་ལ། ལྕགས་པ་འབྲེལ་བ་བྱེད་དུ་ལོ། ཨོ་ཁེ་ལ། ཨོ་ཁེ་བཱའི་བཱའི།